བཞི་པ་འདི་རེད་ར། ད་དངོས་སུ་བེད་སྤྱོད་བྱེད་ཚུལ་ཟེར་ཡ་ད་འདི་རེད་ར། ད་བཞི་པ་དངོས་སུ་བེད་སྤྱོད་བྱེད་ཚུལ་ལ་ད་ཁྱོད་ཆ་ནས་འདི་ངོ་དེབ་ཀྱི་སྒང་གི་ད་འདི་དྲ་གནས་ཀྱི་ལས་ཀ་བྱེད་ས་གི་ད་ལྟེ་གནས་དེ་ཚོ་ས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 ོ་དང་པོ་ངོ་སྤྲོད་ཟིག་བྱས་ར། དེའི་རྗེས་ལ་ཡང་འདི་ནང་ལོགས་ནས་ཅིག་གལ་ཆེ་བ་ད་ནམ་རྒྱུན་བེད་སྤྱོད་ཆེན་པོ་ཡོད་རྒྱུ་དེ་ཚོ་ཟུར་དུ་ཡང་ངོ་སྤྲོད་ཟིག་བྱས་ན་བསམ་སོང་། ད་དང་པོ་འདི་ལག་པ་གཡོན་པ་གི་ཀླད་དུ་བ་ཡོད་རྒྱུ་ཁ་ཟུམ་ཟིག་ཡོད་རྒྱུ་འདི་ངོ་སྤྲོད་ཟིག་བྱས་ན་ར། ད་འདི་ཚོའི་མིང་ལ་སྤྱིར་བཏང་གི་ཆ་ནས་ག་རེ་ལབ་གི་འདུག་བརྡ་ཁྱབ་ཟེར་ར། དབྱིན་ཇིའི་ནང་ནོ་ཊི་ཕི་ཁེ་ཤན་སི་ཟེར་ད་འདི་རེད། ད་དང་པོ་དེ་ག་རེ་རེད་ཟེར་ན་དང་པོ་དེ་ར། འདི་རེད་ར། དྲ་གྲོགས་རེ་ཞུ། ཨ་ནི་ད་འདི་ག་རེ་རེད་ཟེར་ན་ཁྱེད་དང་དྲ་གྲོགས་བཟོ་འདོད་མཁན་རྣམས་ཀྱི་རེ་སྐུལ་སྙན་ཞུ་འདིར་འབྱོར་ངེས་ཟེར། ད་དཔེར་བཞག་ན་ཁྱོད་རང་གི་ཅིག་གྲོགས་པོ་ངོ་ཤེས་ཡང་ཅིག་ད་ཕ་ཡུལ་གཅིག་པ་འདྲ་བོ་ཡང་མིན་ན་ཅིག་བསམ་ཚུལ་གཅིག་པ་འདྲ་བོ་ད་དེ་འདྲའི་གི་ཁྱོད་རང་དང་དྲ་གྲོགས་བཟོ་འདོད་མཁན་སུ་སུ་ཡིན་ན་ཨ་ནི་ཁྱོད་ལ་ཅིག་དྲ་གྲོགས་རེ་ཞུ་ཟེར། ད་དྲ་གྲོགས་བཟོ་ཡ་གི་རེ་ཞུ་དེ་ག་འབྱོར་གི་རེད་ལབ་ན་འདི་ནང་འབྱོར་གི་རེད་ར། ད་འདི་ཅིག་མི་མང་པོ་ཟིག་གིས་བཏང་ཡོད་ན་འདི་ནང་ལོགས་ད་མི་10་འདྲ་བོ་ཟིག་གིས་བཏང་ཡོད་ན་འདི་ནང་ལོགས་འདི་ཨང་གྲངས་དེ་10་ཆགས་གི་རེད། མི་གཅིག་གིས་བཏང་ཡོད་ན་འདི་ཨང་གྲངས་དེ་གཅིག་ཆགས་གི་རེད་ར། ད་དེ་འོག་ནས་གཉིས་པ་དེ་ག་རེ་རེད། འཕྲིན་ཐུང་ཟེར་ཡ་ད་འདི་རེད་འདུག་ར། ད་འདི་འདྲ་བོ་ཡིན་ན་དྲ་གྲོགས་རྣམས་ཀྱིས་བསྐུར་བའི་འཕྲིན་ཐུང་གསར་བ་ཡོད་ན་འདིར་འབྱོར་ངེས་ཟེར། ད་ཅིག་དྲ་གྲོགས་གཞན་པ་དེ་ཚོ་བཏང་ཡ་གི་ད་འཕྲིན་ཐུང་གསར་བ་རེ་ཡོད་ན་འདི་ནང་ལ་འབྱོར་ཡོང་གི་རེད་ར། ད་འདི་ཨང་གྲངས་དེ་ཡང་འཕྲིན་ཐུང་གཅིག་མ་གཏོགས་མེད་ན་འདི་ཨང་གྲངས་དེ་གཅིག་ཆགས་གི་རེད། འཕྲིན་ཐུང་ད་20་ཙམ་ཡོད་ན་འདི་ཨང་གྲངས་དེ་20་རེད་ར། འོ་ད་འདི་འོག་གི་དེ་བརྡ་ཁྱབ་གཞན་ཟེར་ཡ་དེ་འདི་འདྲ་བོ་ཡིན་ན་ག་རེ་རེད་ཤག་ཁྱེད་དང་ཐད་ཀར་འབྲེལ་བ་ཡོད་པའི་དྲ་གྲོགས་ཚོའི་བྱ་སྤྱོད་འདི་ནས་མཐོང་ཐུབ་ཟེར་ཡ་ད་འདི་རེད་ར། ད་འདི་འདྲ་བོ་ཡིན་ན་ཁྱེད་རང་དང་ར་རྒྱུན་ལྡན་གྱི་འབྲེལ་བ་ཟབ་ཤོས་འབྲེལ་བ་ཆེས་མང་པོ་བྱས་ཡོད་རྒྱུ་གི་དྲ་གྲོགས་དེ་ཚོ་གི་ཅིག་ངོ་དེབ་སྒང་ལ་ཡང་པར་འདྲ་བོ་བཞག་ཡོད་ན་ཡང་མིན་ན་རྩོམ་ཡིག་འདྲ་བོ་སྤེལ་ཡོད་ན་ཡང་མིན་ན་བསམ་ཚུལ་འདྲ་བོ་སྤེལ་ཡོད་ན་ད་ཡང་མིན་ན་ཅིག་ལྟད་མོ་འདྲ་བོ་བཞག་ཡོད་ན་ཡང་མིན་ན་མཆན་འདྲ་བོ་བརྒྱབ་ཡོད་ན་ད་དེ་འདྲའི་གི་རིགས་དེ་ཚང་མ་ག་བ་སླེབས་གི་རེད་ལབ་ན་འདི་ནང་ལ་སླེབས་གི་རེད་ར། ད་དེ་ཡང་ཅིག་སྤྱིར་བཏང་གི་གྲོགས་པོ་ཙམ་མ་ཡིན་པ་ཁྱེད་རང་དང་འབྲེལ་བ་ཟབ་ཤོས་ཀྱི་གྲོགས་པོ་དེ་ཚོ་སླེབས་གི་ཡོད་རེད་ཟེར། འོ་ད་དེ་འདྲའི་འདྲ་བོ་རེད་ར། ད་སྤྱིར་བཏང་ངས་འདི་ནང་དང་པོ་དེ་ག་རེ་རེད། ད་དྲ་གྲོགས་རེ་ཞུ་རེད་ར། ད་མི་གཉིས་ཀྱི་ང་སླེབས་ཡོད་རེད་ར། དང་པོ་འདི་རེད། བོད་ཀྱི་གསར་འགྱུར་ཟེར་ཡ་ད་འདི་འདྲའི་འདྲ་བོ་ཟིག་སླེབས་ཤག་ར། ད་འདི་འདྲ་བོ་ཡིན་ན་ངས་ངོས་ལེན་བྱེད་ཀྱི་ཡིན་ན་འདི་ཁོན་ཕོམ་ཟེར་རྒྱུ་ད་འདི་སྒང་ལ་ཞིག་མནན་ན་ར་ངོས་ལེན་བྱས་ཚར་བ་རེད་ར། ཨ་ནི་ནོཊ་ནའོ་ཟེར་ཡ་འདི་འདྲ་བོ་ཡིན་ན་ད་ལྟ་མིན་ཟེར་ཡ་འདྲ་བོ་ར། ངོས་ལེན་མི་བྱེད་ན་འདི་སྒང་ལ་ན་ངོས་ལེན་བྱེད་ཀྱི་ཡིན་ན་འདི་སྒང་ལ་མནན་ན་འགྲིག་གོ་རེད་ར། ང་འདྲ་བོ་ཡིན་ན་འདི་ངོས་ལེན་བྱས་ན་འགྲིག་ས་རེད་ར། འོ་དེ་གཅིག་ཨ་ནི་ད་གཉིས་པ་དེ་ཡང་དྲ་གྲོགས་གཉིས་པ་དེ་འདི་འདྲ་བོ་ཡིན་ན་ད་ཅིག་དཔེར་བཞག་ན་ར་ངོ་ཤེས་གི་མེད་ན་ར་ད་འདི་སོ་སོའི་འདི་མིང་འདི་སྒང་ལ་ཞིག་མནན་ར། ཨ་ནི་ཁོའི་ས་གནས་ག་བ་བསྡད་བཞག་ཨ་ནི་ལས་ཀ་ག་རེ་བྱེད་མཁན་འདི་དེ་ཚོ་ཚང་མ་ཨ་ནི་ཁོའི་པར་ག་རེ་ག་རེ་བཞག་འདུག་ཨ་ནི་ཁོའི་གནས་ཚུལ་ག་རེ་ག་རེ་རེད་བཞག་རྩོམ་ཡིག་ག་རེ་སྤེལ་བཞག་ཚང་མ་འདི་ཁོའི་མིང་འདི་སྒང་ལ་ཞིག་མནན་ན་མཐོང་ཐུབ་གོ་རེད་ར། འོ་ད་དེ་འདྲའི་འདྲ་བོ་ཟིག་རེད་ར། ངོས་ལེན་བྱེད་ཀྱི་ཡིན་ན་འདི་སྒང་ལ་ཞིག་མནན་ན་འོ་ད་ངོས་ལེན་བྱས་ཚར་རེད་ར། འོ་དེ་ཞིག་རེད། ད་གཉིས་པ་དེ་འདི་རེད་ར། འཕྲིན་ཐུང་ཟེར་ཡ་ད་དེ་འདི་རེད་ར། ད་འདི་སྒང་ཞིག་མནན་ན་འོ་འདི་རེད། བོད་ཀྱི་གསར་འགྱུར་ཟེར་ཡ་ད་འདི་འདྲ་བོ་ཡིན་ན་ག་རེ་བཏང་ཤག་ང་གྲོགས་པོ་ལགས་ཁམས་བཟང་། དེང་སང་ག་རེ་བྱེད་བཞིན་ཡོད་ཟེར་ད་རེད་ར། ཨ་ནི་སྐལ་བཟང་རྒྱལ་མཚན་ཟེར་ཡ་དེ་ང་ཡང་ཅིག་འཕྲིན་ཐུང་ག་རེ་བཏང་ཤག་གྲོགས་པོ་བཟང་ཚུལ་ལགས་བཀྲ་ཤིས་བདེ་ལེགས། ཨ་ནི་འདི་ནས་མཇལ་ཟེར་ཡ་ད་འདི་འདྲའི་འདྲ་བོ་ཟེར་ར། འོ་འདི་འདྲའི་འདྲ་བོ་འཕྲིན་ཐུང་སླེབས་འདུག་ར། འོ་ད་འདི་འདྲའི་འདྲ་བོ་འདི་ཚོ་གསུམ་དེ་ད་འདི་འདྲའི་འདྲ་བོ་ཟེར་རེད་ར། ད་དེ་འོག་ནས་འདི་རེད་ར། འཚོལ་ཞིབ་སྟེགས་བུ་ཟེར་ཡ་དེ་དེ་ར། སར་ཆི་བར་ཟེར་ཡ་ད་འདི་ངོ་སྤྲོད་ཟིན་ན་ར། ད་འདི་འདྲ་བོ་ཡིན་ན་འདི་རེད་ར། འཚོལ་ཞིབ་སྟེགས་བུ་ཟེར་གོ་རེད་ར། མི་དང་ས་ཆ་བྱ་དངོས་གང་ཡིན་ཀྱང་འདི་ནས་འཚོལ་རོགས་ཟེར་ཡ་ད་འདི་རེད་ར་ཟེར་ར། ད་འདི་ནང་ལོགས་དཔེར་བཞག་ན་ང་རང་གི་ཕ་ཡུལ་གཅིག་པ་འདྲ་བོ་ཅིག་འཚོལ་ཡ་ཡིན་ན་ར། ཟངས་དཀར་ཟེར་བརྒྱབ་ན་ད་འདི་རེད། ཟངས་དཀར་ཤེས་རབ་ཟེར་ཡ་འདྲ་བོ། འཇམ་དབྱངས་ཟངས་དཀར། ཟངས་དཀར་ཆོས་རིག་ཟེར་ཡ་ད་འདི་རེད། འདི་འདྲའི་མང་པོ་རག་གི་འདུག་ར། འོ་ད་འདི་ཚོ་འདྲ་བོ་སོ་སོའི་གྲོགས་པོ་བཟོ་སྙིང་འདོད་ན་འདི་སྒང་ལ་མནན་ན་འགྲིག་གོ་རེད། ཡང་མིན་ན་བོད་ཡིག་སྒང་ནས་འཚོལ་ཡ་ཡིན་ན། འོ་ད་འདི་འདྲའི་འདྲ་བོ་ཟེར་ར། ད་འདི་སྒང་ལ་བཙལ་ཡ་ཡིན་ན་འདི་རེད་ར། ཟངས་དཀར་ཆོས་འཕེལ་ཟེར་ཡ་འདྲ་བོ། ཟངས་དཀར་དར་རྒྱས་ཟེར་ཡ་འདྲ་བོ། ད་འདི་འདྲའི་མང་པོ་རག་གི་འདུག་ར། དེ་ནང་བཞིན་ནི་ད་ཅིག་སོ་སོའི་ཆུང་ཆུང་སྒང་སློབ་གྲྭ་འགྲོ་ས་ཡིན་ན་ཡང་དེའི་སློབ་གྲྭ་གི་མིང་བཟུང་ན་འགྲིག་གོ་རེད། ཡང་མིན་ན་ཅིག་དཔེར་བཞག་ན་དགོན་པ་ཡིན་ན་དགོན་པ་གི་མིང་གི་བཟུང་ནས་ནི་ཡང་ཅིག་ང་འདི་འདྲའི་ད་གྲོགས་པོ་མང་པོ་བཙལ་ན་འགྲིག་གོ་རེད་འདི་ནང་ལ་ར། འོ་ད་དེ་འདྲའི་འདྲ་བོ་ཟེར་ར། ད་དེ་འོག་ལ་འདི་ལག་པ་གཡས་པ་གི་སྒང་དུ་ཡོད་རྒྱུ་འདི་ཚོ་གསུམ་དེ་ངོ་སྤྲོད་ཅིག་བྱས་ན་ར། ད་འདི་རེད་ར། དང་པོ་དེ་འདི་རེད་ར། དོ་བདག་གི་དྲ་ངོས་ཟེར་ཡ་དེ་རེད་ར། ད་གཉིས་པ་དེ་འདི་རེད། Find Friend གྲོགས་པོ་འཚོལ་བ་ཟེར་ཡ་དེ་རེད་ར། གསུམ་པ་ཧོམ་གཙོ་ངོས་ཟེར་ཡ་ད་འདི་རེད་ར། ད་དང་པོ་འདི་སོ་སོ་གི་མིང་ཡོད་རྒྱུ་དོ་བདག་གི་དྲ་ངོས་ཟེར་ཡ་ད་འདི་འདྲ་བོ་ཡིན་ན་ར། འདི་ག་རེ་རེད་ལབ་ན། གཙོ་བོ་འདི་རེད་ར། སོ་སོ་གི་ངོ་སྤྲོད་ཀྱི་འདྲ་པར་དང་ཨ་ནི་སོ་སོའི་ལས་ཀ་ག་བ་བྱེད་ཀྱི་ཡོད་མེད། ཨ་ནི་ད་དེང་སང་ག་བ་བསྡད་ཀྱི་ཡོད་མེད་ལ་སོགས་པའི་སོ་སོའི་ངོ་སྤྲོད་ཀྱི་སྐོར་ནས་ར། ཨ་ནི་སོ་སོའི་གྲོགས་པོ་ག་ཚོད་ཡོད་མེད་དང་། ཨ་ནི་འདི་སྒང་ལ་ཡ་སོ་སོའི་སྤེལ་རྒྱུའི་རྩོམ་ཡིག་ཨ་ནི་འདྲ་པར། ལྟད་མོ། ཨ་ནི་བསམ་ཚུལ། ད་དེ་དང་དེ་ལ་སོགས་པའི་ཨ་ནི་སོ་སོའི་གི་གཅིག་པོ་གི་སྤེལ་རྒྱུ་མ་གཏོགས་འདི་འཆར་གོ་མ་རེད་ར། འོ་འདི་ཚོ་ཚང་མ་འདི་དྲ་ངོས་དེ་ཚང་མ་སོ་སོ་གི་སྐོར་གཅིག་པོ་རེད། དྲ་བདག་སོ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 ། དོ་བདག་སོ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 ་གི་དྲ་ངོས་རེད་ར། ད་གཉིས་པ་འདྲ་བོ་ཡིན་ན་འདི་རེད། གྲོགས་པོ་འཚོལ་བ་ཟེར་དེ་རེད་ར། འདི་འདྲ་བོ་ཡིན་ན་རྗེས་ལ་འགྲོ་དགོས་ར། འདི་ཡིན་ན་བེད་སྤྱོད་ཆེན་པོ་ཡོད་རེད། ནི་ཟུར་དུ་འགྲོ་དགོས་མ་རེད། ད་དེ་འོག་ལ་འདི་རེད། གཙོ་ངོས་ཟེར་ཡ་འདི་རེད་ར། ད་གཙོ་ངོས་ཟེར་ཡ་འདི་འདྲ་བོ་ཡིན་ན་འདི་རེད། སོ་སོ་གཅིག་པོ་གི་སྤེལ་རྒྱུ་ཅན་པོ་མ་ཡིན་པར་སོ་སོའི་རོགས་པ་དེ་ཚོ་ནི་འདི་སྒང་ལ་པར་དེ་ཚོ་ག་རེ་ག་རེ་བཞག་ཡོད་མེད་དང་། ནི་རྩོམ་ཡིག་ག་རེ་སྤེལ་ཡོད་མེད། ལྟད་མོ་ག་རེ་སྤེལ་ཡོད་མེད་ལ་སོགས་པ་དེ་འདྲའི་གི་སྐོར་ཚང་མ་མཐོང་ཐུབ་གོ་རེད་ར། འོ་ད་དེ་འདྲའི་འདྲ་བོ་ཟེར་ར། ད་དེ་འོག་ལ་འདི་རེད་ར། འདྲ་པར་དང་ལྟད་མོ་ཨ་ནི་བསམ་ཚུལ་སྤེལ་ས་གི་ད་འདི་རེད་ར། ད་འདི་འདྲ་བོ་ཡིན་ན་འདི་རེད་ར། Add photos video། ད་འདི་འདྲ་བོ་ཡིན་ན་ག་རེ་ལབ་དགོས་རེད། འདྲ་པར་དང་ཨ་ནི་བརྙན་ཐུང་གསར་སྣོན་ཟེར་ཡ་ད་འདི་རེད་ར། ཨ་ནི་འདི་འོག་མ་དེ་གནས་ཚུལ་གསར་བ་སྤེལ་ས་ད་དེ་རེད་ར། ད་ཡིན་ནའང་འདི་འདྲ་པར་བཞག་སྟངས་དང་ལྟད་མོ་བཞག་སྟངས་ཨ་ནི་གནས་ཚུལ་གསར་བ་སྤེལ་སྟངས་གི་རིམ་པ་འདི་ཟུར་དུ་འགྲོ་གི་འདི་དེ་སྐར་ཆེན་པོ་འདུག་ར། ད་དེ་འོག་ལ་འདི་རེད་ར། ལག་པ་འདི་གཡོན་པ་གི་འདི་ཟུར་ཕྱོགས་དེ་ཡོད་རྒྱུ་ད་འདི་རེད་ར། དང་པོ་messages ཟེར་ན་འཕྲིན་ཐུང་ཟེར་གོ་ར། ད་གཉིས་པ་events ཟེར་ན་སྐར་ཆའི་དུས་ཚིགས། ད་སྐར་ཆའི་དུས་ཚིགས་ཟེར་ན་ཅིག་སྤྱིར་བཏང་གི་སོ་སོའི་ད་གྲོགས་པོ་དེ་ཚོའི་སྐྱེས་སྐར་འདྲ་བོ་དང་ནི་སོ་སོའི་སྐྱེས་སྐར་ད་དེ་འདྲའི་གི་སྐོར་འདྲ་བོ། གལ་ཆེ་བའི་དུས་ཚིགས་ཟེར་གོ་ར། ཨ་ནི་དེ་འོག་དེ་འདྲ་པར་རེད་ར། སོ་སོ་གི་ངོ་དེབ་སྒང་ལ་བཞག་རྒྱུ་འདྲ་པར་དེ་ཚོ་འདི་ནང་ཐོན་ཐུབ་གོ་ར། ཨ་ནི་དེ་འོག་དེ་གྲོགས་པོ་འཚོལ་བ་ཟེར་ད་འདི་སྒང་ལ་མནན་ན་ཡང་བསྐྱར་འདི་གྲོགས་པོ་འཚོལ་ས་རེད་ར། འོ་དེ་འདྲའི་འདྲ་བོ་ཟེར་ར། ད་དེ་འོག་ལ་ལག་པ་འདི་གཡས་པ་གི་ཟུར་ཕྱོགས་དེ་ཡོད་རྒྱུ་ད་འདི་འདྲ་བོ་ཡིན་ན་གླེང་མོལ་ཟེར་གོ་ར། ད་འདི་འདྲ་བོ་ཡིན་ན་ག་རེ། དྲ་སྟེང་དུ་བཞུགས་པའི་དྲ་གྲོགས་རྣམས་དང་ཐད་ཀར་གླེང་མོལ་ཁ་བརྡ་བྱེད་ཐུབ་ཟེར་གོ་ར། ད་འདི་འདྲ་བོ་ཡིན་ན་ཨ་ནི་ད་དྲ་རྒྱའི་སྒང་དུ་བསྡད་ཡོད་རྒྱུ་གྲོགས་པོ་དེ་ཚོ་དང་མཉམ་དུ་ཨ་ནི་ཐད་ཀར་དུ་ཨ་ནི་གླེང་མོལ་དང་ཁ་བརྡ་བྱེད་ཐུབ་ཀྱི་ཡོད་རེད་ཟེར། འོ་ད་དེ་འདྲའི་འདྲ་བོ་ཟིག་གི་ད་ང་ཚོའི་ངོ་དེབ་ཁོ་རང་གི་དྲ་ངོས་འདྲ་བོ་ངོ་བསྟོད་རགས་རིམ་དྲན་ཚུལ་འགྲོ་ཡོད་ར།